སྤྱི་ཚོགས་དཔྱད་བརྗོད་ཀྱི་ལས་རིམ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2024་ལོའི་ཕྱི་ཟླ་11་པའི་ཚེས་པ་24་རེས་གཟའ་ཉི་མ་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་255་པ་དེ་རྣམ་པ་ཚོ་ལ་ཡང་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་རང་ཉིད་དངོས་སུ་ཐོན་བྱས་དཔྱད་བརྗོད་ཞུ་ཡ་ལ་ཡ། དེ་རིང་གི་དཔྱད་བརྗོད་ཀྱི་བརྗོད་གཞི་གཙོ་བོ་དེ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་གི་ལས་འགུལ་ཟེར་ནས། བར་ལམ་རྡ་རམ་ས་ལ་ཡ་ཟམ་གདོང་རིན་པོ་ཆེ་མཆོག་སློབ་གྲྭ་གཅིག་གི་མཛད་སྒོ་ལ་ཕེབས་ནས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་དགོས་པའི་གི་ལམ་སྟོན་གསུང་བཤད་གནང་པ་འདི་དང་འབྲེལ་ཆགས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དང་པོ་རྣམ་པ་ཚོ་གི་པར་རིས་འདི་ལ་ཅིག་གཟིགས་གནང་པ་ཡིན་ན། པར་རིས་འདི་ཡིག་ཐོག་གི་པར་རིས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་རྣམ་པ་ཚོས་གཟིགས་བསྡད་ཡག་གི་སྒང་ལ་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོས་ཀྱི་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཡ་དེ་ཟམ་གདོང་རིན་པོ་ཆེ་གིས་ཉེ་ཆར་གནང་བཞག་པའི་གི་བཀའ་སློབ་ཀྱི་ཚིག་གི་གནད་འགག་དེ་ཆགས་ཀྱི་ཡོད་རེད། དེའི་གི་གཤམ་ལ་དགའ་ལྡན་ཕོ་བྲང་གཉིས་ཟེར་ནས། དང་པོ་དེ་ལ་ཡ་གཞུང་དགའ་ལྡན་ཕོ་བྲང་། གཉིས་པ་དེ་ལ་བླ་བྲང་དགའ་ལྡན་ཕོ་བྲང་ཟེར་ནས། རྣམ་པ་ཚོས་དེ་གཅིག་མཁྱེན་པ་ཡིན་ན། དེའི་གི་གཤམ་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་ཟེར་བ་གཉིས་ཟེར་ནས། དང་པོ་དེ་ལ་ཡ་བསྟན་པ་སྲུང་སྐྱོབ་ཀྱི་ཆེད་དུ། གཉིས་པ་དེ་ལ་བླ་མ་སྲུང་སྐྱོབ་ཀྱི་ཆེད་དུ་ཟེར་ནས། ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་ལས་འགུལ་སྤེལ་དགོས་ཡ་དེ་ལ་སྲུང་སྐྱོབ་གཉིས་ཆགས་སོང་བ། ད་ལས་སྣེ་གཉིས་ཟེར་ནས། ལས་སྣེ་དང་པོ་དེ་གཞུང་དགའ་ལྡན་ཕོ་བྲང་གི་བཀའ་བློན་ཁྲི་པའི་ལས་སྣེ། གཉིས་པ་དེ་ལ་བླ་བྲང་དགའ་ལྡན་པའི་སྤྱི་ཁྱབ་ཟེར་ནས། ད་དགའ་ལྡན་ཕོ་བྲང་གི་ད་ལྟའི་སྐབས་ལ་ཟམ་གདོང་རིན་པོ་ཆེའི་སྤྱི་ཁྱབ་འགན་འཛིན་ཡིན་པ་དེ་འདྲ་ཅིག་གི་བཀའ་མོལ་འདུག་བ། དེ་བྱེད་དུས་སྣེ་སྟོན་པ་ཟམ་གདོང་སྤྲུལ་སྐུ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་ཟེར་བྱས་ནས། དེ་འདྲ་ཅིག་གི་ཐོག་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད་རེད། དེ་ཡིན་དུས། ད་དེ་ནས་མཁྱེན་ཐུབ་ཡ་གཅིག་ལ་ཡ། ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་གི་ལས་འགུལ་དེ་འགོ་བཙུགས་མཁན་དང་འགོ་ཁྲིད་མཁན། གནད་འགག་འདྲ་བོ་ག་བ་ཐུག་བསྡད་ཤག་དེ་རྣམ་པ་ཚོ་ཅིག་མཁྱེན་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་དགའ་ལྡན་ཕོ་བྲང་བླ་བྲང་གི་འགན་འཛིན་ཡིན་བསྡད་པའི་གི་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དེ་དང་འབྲེལ་ཆགས་ཀྱི་ཐོག་ལ་ང་ཚོ་རིམ་པས་བཀའ་མོལ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་དེ་ཚོའི་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་སྔ་ཕྱི་རིམ་པ་གཉིས་སྤེལ་ནས། དེ་དང་འབྲེལ་ཆགས་ཀྱི་སྐད་ཆ་དེ་བཤད་དགོས་དུས་སྒང་ལ། ད་དང་པོ་དེ་2008་ཀྱི་ལོ་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་བཞིན་པའི་སྐབས་ལ་ལས་འགུལ་དེ་སྤེལ་ཡོད་པ་གཅིག་དང་། དེའི་སྐབས་ལ་ཡ་ལས་འགུལ་དེ་གི་རྒྱབ་ལྗོངས་དང་མ་སོང་ན་གཙོ་ཆེ་ཤོས་དེ་དམ་ཆོས་འདུལ་བ་གི་ནང་ལོགས་ནས་ལུང་འདྲེན་གནང་བྱས་ནས་ཀྱི་ནན་ཏུར་གྱི་ལས་ཟེར་ནས་ཚན་པ་གཅིག་གི་གནད་དོན་གཅིག་གླེང་སློང་བྱས་བྱས། དེའི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ལས་འགུལ་གཅིག་བརྩམས་ཡོད་རེད། ད་ལས་འགུལ་བརྩམས་ས་གི་ཁ་གཏད་ས་འདྲ་པོ་དེ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དང་། དེ་དང་འབྲེལ་བ་ཡོད་པའི་གི་སྡེ་ཁག་དེ་ཚོ་ལ་ཆེད་མངགས་ཀྱི་དམིགས་བྱས་ནས་ལས་འགུལ་གཅིག་སྤེལ་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེའི་གི་ལས་འགུལ་དེ་ཡང་བོད་པ་ནང་ཁུལ་ལ་སྤེལ་བཞག་པའི་གི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་རྣམ་པ་ཚོ་དང་པོ་དེ་ཅིག་མཁྱེན་པ་ཡིན་ན། ད་དེ་ནས་དམ་ཆོས་འདུལ་བའི་གི་ནང་ལོགས་ལ་ནན་ཏུར་གྱི་ལས་ཟེར་ནས་ཟེར་ཡོང་དུས་སྒང་ལ་ཡ། ད་སྐབས་དེ་དུས་ལས་འགུལ་སྤེལ་ཡག་གི་ལག་ཆ་གཙོ་ཆེ་ཤོས་དེ་འདུལ་བ་གི་ནང་ལོགས་ཀྱི་གནད་དོན་གཅིག་གླེང་སློང་བྱས་པ་རེད། ད་སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་འདུལ་བའི་གི་ནང་ལོགས་ལ་ག་ལ་གང་འཚམ་ཅིག་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་པའི་ཆ་ནས་ཀྱི་འདུལ་བའི་གི་ནང་ལོགས་ལ་ནན་ཏུར་གྱི་ལས་ཟེར་དུས་སྒང་ལ་ཆད་པ་གཅོད་ཡག་གི་ཆད་པ་གཏོང་ཡག་གི་ལས་ཅིག་དེའི་གི་ལས་འགུལ་ཅིག་རྣམ་གྲངས་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྤྱིར་བཏང་འདུལ་བ་ལ་ཡ་གཞི་བཅུ་བདུན་ཟེར་ནས། གཞི་བཅུ་བདུན་གྱི་ནང་ལོགས་ལ་ལྟུང་བ་ཕྱིར་བཅོས་ཀྱི་གཞི་དེ་ལ་གྲངས་ཀ་བཞི་བཤད་ནས། དེའི་གི་ནང་ལ་ནན་ཏུར་གྱི་ལས་ཟེར་བ་དེ་བཤད་ཡོད་རེད། ད་ནན་ཏུར་གྱི་ལས་ཟེར་ཡ་དེའི་སྐབས་སུ་དགེ་འདུན་པ་ནང་ཁུལ་ལ་སྤེལ་ཡག་གི་ལས་འགུལ་གཅིག་དང་། དེ་ཡང་ཆད་ལས་གཅིག་ཆད་པ་གཏོང་ཡག་གི་ལས་འགུལ་འདྲ་པོ་ཅིག་བྱས་ནས། དཔེར་ན་འཐབ་ཀྲོལ་ཟེར་ནས་ཚིག་དེ་བེད་སྤྱོད་བཏང་ཡོང་དུས་སྒང་ལ་དགེ་འདུན་པ་ནང་ཁུལ་ལ་འཁྲུག་པ་བརྒྱབ་པ་ཡིན་ན། གནས་ནས་དབྱུང་ངོ་ཟེར་ནས། ད་དེ་འདྲའི་གི་ནན་ཏུར་གྱི་ལས་ནང་ལོགས་ལ་གནས་ནས་དབྱུང་ངོ་ཟེར་ནས། ད་དེ་རིང་སང་ཉིན་སྐད་ཆ་དང་མ་སོང་ན་སྡིགས་ར་གཏོང་ཡག་འདྲ་པོ་ཅིག་གི་ལས་འགུལ་བྱས། དེ་དང་འབྲེལ་ཆགས་ཀྱི་ཐོག་ནས་སྨད་པ་ནན་ཏུར་ཟེར་ཡག་བཟོ་འདྲ་པོ་དང་། བསྐྲད་པ་ནན་ཏུར་ཟེར་ཡག་བཟོ་འདྲ་པོ་དང་། ཕྱིར་འགྱེལ་ནང་ནན་ཏུར་ཟེར་ཡག་བཟོ་འདྲ་པོ་དེ་འདྲའི་ཅིག་གི་ནན་ཏུར་གྱི་རིགས་ཁ་ཤས་ཅིག་ཡོང་གི་ཡོད་རེད། དེའི་གི་ལས་འགུལ་དེ་ཚོ་གནས་རྒྱང་རིང་དུ་བཏང་ཡག་ཅིག་དང་། ག་ལ་གང་འཚམ་ཅིག་ད་ཐག་རིང་པོ་ལ་བཏང་ཡག་འདྲ་པོ་ཅིག་གི་དེ་འདྲའི་གི་ཆད་པ་གཅོད་པའི་གི་ལས་འགུལ་གྱི་རྣམ་གྲངས་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ནན་ཏུར་གྱི་ལས་ཀྱི་ནང་ལོགས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་ནན་ཏུར་གྱི་ལས་བྱེད་དགོས་ཀྱི་རེད་ཟེར་ཡག་ཅིག་ངས་འདུལ་བ་སློབ་སྦྱོང་བྱས་པའི་ནང་ལ་མཐོང་མ་མྱོང་། ད་དེ་ཚོ་ཁུངས་ཡོད་རེད་ཡོད་མ་རེད། ཁུངས་ཡོད་ན་ཁུངས་ག་འདྲས་རེད། ག་པར་ཡོད་རེད། དེ་གསལ་པོ་བྱེད་དགོས་ཡག་ཅིག་ཆགས་བསྡད་ཡོད་རེད་ད། ཡིན་ན་ཡང་སྐབས་དེ་དུས་གནམ་གྱིས་ས་སྟོང་པ་ནང་བཞིན་གྱི་ལས་འགུལ་འདི་གཞུང་འབྲེལ་རང་གི་ཐོག་ནས་སྤེལ་བ་འདྲ་པོ་ཅིག་གི་རྣམ་འགྱུར་ཅིག་ཆགས་འོང་དུས་ག་ལ། ད་དེ་ལ་ཡིན་མིན་ཞེ་ས་ཟེར་མཁན་བྱུང་ཡོད་མ་རེད། གང་ལྟར་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ནས་བོད་པ་ནང་ཁུལ་ལ་དུམ་བུ་དུམ་བུ་གི་ལས་འགུལ་ཅིག་སྤེལ་བ་རེད་བ། དེ་ཡིན་ཙང་ད་དེ་འདྲའི་གི་དྲི་བ་འདི་སླེབས་ཀྱི་ཡོད་པ་ཙམ་དུ་མ་ཟད། ད་ད་དུང་དྲི་བ་གཞན་པ་ཅིག་ལ་ཡང་གལ་སྲིད་དགེ་འདུན་པའི་ནང་ཁུལ་ལ་རྐང་ཆག་ལག་ཆག་ལ་སོགས་པ་དེ་འདྲའི་གི་དགེ་འདུན་པ་དེ་འདྲའི་ཡོད་པ་ཡིན་ན། ད་དེ་ཚོའི་གི་རིགས་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་ཁོང་ཚོ་རྒྱུན་རིང་པོ་དེ་འདྲའི་ལུས་ཡོང་དུས་སྒང་ལ་ཁོང་ཚོ་ད་ཁ་ཐུག་ཞུས་པ་ཡིན་ན་ལྟོགས་ཤི་འདྲ་བོ་ཐེབས་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པ་ཟེར་དུས། ད་དེ་ཚོ་དོན་དག་ལ་བསད་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་ནན་ཏུར་གྱི་ལས་དེ་འདྲའི་སངས་རྒྱས་ཀྱི་ལུང་བསྟན་ཡོད་རེད་པས། སངས་རྒྱས་ཀྱིས་གསུངས་ཡོད་རེད་པས། ད་འདུལ་བ་ལ་གོ་ཐབས་སྦྱར་ནས་དེ་འདྲའི་ཅིག་གི་གོ་བ་ཅིག་ལེན་ཡ་རེད་པས། དེ་བྱེད་དུས་དེ་ཚོ་ཚང་མ་ལོ་གཞི་རྩ་དེ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། དེའི་གི་ཐོག་ལ་དམ་ཆོས་འདུལ་བའི་གི་ནང་གི་ནན་ཏུར་གྱི་ལས་དེ་དགེ་འདུན་པའི་སྤྱི་ཚོགས་ཅིག་ལ་ལག་ལེན་བསྟར་ཡ་ཅིག་རེད་མ་གཏོགས། འཇིག་རྟེན་གྱི་མི་སྐྱ་གི་སྤྱི་ཚོགས་ཅིག་ལ་ལག་ལེན་བསྟར་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་སྐབས་དེ་དུས་སྐྱ་སེར་དབྱེ་བ་མེད་པ་བྱས་ནས་ཚང་མ་ལོ་ལ་ལས་འགུལ་དེ་སྤེལ་ནས་ཟིང་ཆ་ཞེ་པོ་ཅིག་ཆགས་བྱས། གང་ལྟར་སྤྱི་ཚོགས་ནང་ལོགས་ལ་དུམ་བུ་དང་ཁ་བྲལ་ཕྱིན་ཡོད་རེད། དེ་དངོས་ཡོད་གནས་ཚུལ་ཆགས་བྱས་ང་ཚོ་དཔང་རྟགས་སྟོན་མ་དགོས་ཡ་འདྲ་བོ་ཅིག་གསལ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ཆབ་སྲིད་ཀྱི་སྐྱབས་བཅོལ་བའི་གི་སྤྱི་ཚོགས་ཅིག་ཡིན་ཟེར་གྱི་ཡོད་རེད། ལས་འགན་ཡོད་བསྡད་པ་དེ་བོད་ཀྱི་རྩ་དོན་འཐབ་རྩོད་བྱེད་ཡ་དེ་རེད། ཚུར་རུག་རུག་བྱེད་ཡ་དང་ཆིག་སྒྲིལ་བྱེད་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ལས་འགུལ་དེ་འདྲ་ཅིག་གི་ཐོག་ལ་བོད་པ་ནང་ཁུལ་ལ་ཁ་བྲལ་དང་དུམ་བུ་ཕྱིན་པ་རེད། དེ་ཚོའི་གི་རྒྱབ་ལྗོངས་དེ་ཞིབ་ཚགས་པོ་བྱས་ནས་ཡང་དང་ཡང་དུ་ཞིབ་འཇུག་བྱས་པ་ཡིན་ན་ཞེད་སྣང་ཚ་པོ་ཞེ་དྲག་མེད་འགྲོ་བསམ་བསམ་ཅིག་གི་ང་ཚོ་དོགས་པ་ཡོད་རེད། བཙན་བྱོལ་བོད་པའི་སྤྱི་ཚོགས་དེ་འཇིག་རྟེན་པའི་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། འཐབ་རྩོད་བྱེད་མཁན་གྱི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དཔེར་ན། ང་རང་ཚོ་ཁ་གཏད་རྒྱ་ནག་ལྟ་བུ་ཆ་མཚོན་པ་ཡིན་ན། རྒྱ་ནག་གི་སྐབས་དེ་དུས་ཀྱི་གཙོ་འཛིན་མའོ་ཙེ་ཏུང་གིས་མི་མང་ལ་ལམ་སྟོན་ག་རེ་བྱས་ཡོད་རེད། གཞུང་ག་རེ་ལ་སྦྱང་དགོས་ཀྱི་རེད་ཟེར་ནས་ལམ་སྟོན་བྱས་ཡོད་རེད། སྐབས་དེ་དུས་མར་ཁེ་སི་དང་། ལེ་ཉིན་དང་། ཨེན་ཀི་སི་དང་། སི་ཏཱ་ལིན་དང་འདི་ཚོའི་གཞུང་དེ་ཁྱོད་ཚོ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་དེ་ལམ་སྟོན་བྱེད་འདུག་བ། གཞུང་དེ་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་དོ་སྣང་བྱེད་ཡག་གི་གཞུང་དེ་འདྲ་ཡིན་ཟེར་ནས་ལམ་སྟོན་བྱས་བྱས། ལམ་སྟོན་བྱས་པ་ཙམ་དུ་མ་ཟད། སློབ་སྦྱོང་བྱས་པ་མ་ཟད། སློབ་སྦྱོང་མཐར་ཕྱིན་པ་བྱེད་དགོས་ཀྱི་འདུག་ཟེར་ནས་དེའི་གི་ལམ་སྟོན་དེ་བྱས་བྱས། དེ་ལ་བརྟེན་ནས་ད་རྒྱ་ནག་རྒྱལ་ཁབ་ལྟ་བུ་ཡིན་པ་ཡིན་ན་དེ་གི་ཡར་རྒྱས་འགྲོ་ཡོད་རེད་བ། ད་ང་ཚོའི་སྐྱབས་བཅོལ་བའི་སྤྱི་ཚོགས་འདིའི་ནང་ལོགས་ལ་ད་འདུལ་བའི་གི་ཐོག་ནས། ནང་པའི་ཆོས་གཞུང་གི་ཐོག་ནས། སྤྱིར་བཏང་འདུལ་བ་ཟེར་མཁན་དེ་ད་སྤྱོད་པ་བཟང་པོ་གི་ཕྱོགས་ལ་ཁྲིད་ཡ་ཅིག་གི་ལམ་སྟོན་ཡིན་པའི་གི་གཞུང་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཆབ་སྲིད་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ལམ་སྟོན་བྱེད་ཐུབ་པའི་གི་གཞུང་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་རྣམ་པ་ཚོ་ཚང་མ་ལོག་གི་རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། རེད་བ། ད་རྒྱབ་ལྗོངས་དེ་གི་དེ་ད་གིན་སྒང་ལ་ཞུས་པ་ནང་བཞིན་རེད། ད་དེ་ནས་བརྩིས་པའི་མི་ལོ་16་གི་རྗེས་ལ། དེ་རིང་སང་ཉིན་ད་ལས་འགུལ་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ལས་འགུལ་དེ་ད་ལྟའི་ཆ་ལ་བླ་མ་ལ་མཚན་སྨད་ཞུ་གི་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ཟེར་ནས། མཚན་སྨད་ཞུ་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་ལས་འགུལ་ཡིན་ཟེར་ནས། ད་ལས་འགུལ་སྤེལ་ས་གི་ཁ་ཕྱོགས་དེ་དེ་རེད། 2008་ཀྱི་ལོ་ལ་ཡིན་པ་ཡིན་ན་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་ཁ་ཕྱོགས་དེ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་སྡེ་ཁག་དང་དེ་དང་འབྲེལ་ཡོད་ཀྱི་སྡེ་ཁག་དེ་དམིགས་ཡུལ་བཟུང་གི་ཡོད་རེད། དེ་བྱེད་དུས་ལས་འགུལ་དེ་སྤེལ་ནས་མི་ལོ་16་གི་རྗེས་ལ་ཡང་བསྐྱར་དུ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་ལས་འགུལ་དེ་གི་རྒྱབ་ལྗོངས་ཀྱི་ཡིག་ཆ་ག་རེ་འཁྱེར་ཡོད་རེད། སྔས་མ་ཡིན་པ་ཡིན་ན་འདུལ་བ་འཁྱེར་ཡོད་རེད་པ། ད་དེ་རིང་སང་ཉིན་ག་རེ་འཁྱེར་ཡོད་རེད་ཟེར་ལབ་པ་ཡིན་ན། རྣམ་པ་ཚོས་ཀྱིས་སྔོན་ལ་བརྙན་ཐུང་ཅིག་གཟིགས་གནང་དང་། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཤེས་པ་དེ་ཁོང་ཁྲོའི་དབང་གིས་བཅད་ཟེར་གྱི་ཡོད་མ་རེད། དམ་ཉམས་དགྲ་དང་ཟས་དང་འདྲེས་པ་སོགས་ཟེར་འདི་ཀོ་དམ་ཚིག་གི་ནང་ལ་ཡ། སྡིག་ཅན་མཛའ་བོར་བསྟེན་པ་དེ་སྔགས་ཀྱི་སྡོམ་པ་ཡོད་ངེས་རབ་ཤེས་པ་ཡིན་ན་དམ་ཚིག་ཉམས་འགྲོ་བ་རེད། དེ་འདྲ་ཡིན་ཙང་དེ་ཡིན། ཡིན་ན་ཡང་བསམ་བློའི་ནང་ལ་སྙིང་རྗེའི་གོ་སྐབས་མ་བརླག་པ་བྱས། རྣམ་པ་ཚོ་ཚང་མ་ལོག་གིས་གསན་གཟིགས་གནང་གྲུབ་པ་རེད། དེ་བྱེད་དུས་དེ་རིང་གི་རིན་པོ་ཆེ་གི་བཀའ་སློབ་དེ་ནང་ལོགས་ལ་ཡ། སྙིང་རྗེ་མ་དོར་བའི་ཐོག་ནས་གདོང་ལེན་བྱེད་སྟངས་ཀྱི་རིམ་པ་གཅིག་གསུངས་གནང་བ་རེད། དེ་བྱས་ནས་ད་ལྟ་འདི་ལ་ཡ་དཔྱད་བརྗོད་ཞུ་བསྡད་མཁན་གྱི་གང་ཟག་རང་ཉིད་འདྲ་པོ་ཆ་མཚོན་པ་ཡིན་ན། རིན་པོ་ཆེ་ལ་ཡ་གུས་བཀུར་ཆེན་པོ་ཡོད་མཁན་གྱི་མི་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་པ་དེ་དེ་རིང་སང་ཉིན་རིན་པོ་ཆེ་ལ་གུས་བཀུར་ཆེན་པོ་བྱེད་བསྡད་ཀྱི་ཡོད་ཟེར་ཡ་སོགས་འདྲ་པོ་དང་། དུས་ཚོད་ཐུང་ཐུང་ཅིག་དང་དེ་འདྲས་ཀྱི་གནས་སྟངས་ཅིག་གང་ཆགས་ཀྱི་ཡོད་མ་རེད། བླ་སློབ་ཀྱི་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་གུས་བཀུར་ཆེན་པོ་ཡོད་མཁན་ཅིག་ཡིན་པའི་གི་གནས་སྟངས་དེ་ཟམ་གདོང་རིན་པོ་ཆེ་མཆོག་གི་དྲ་རྒྱ་གི་ནང་ལོགས་ལ་རྣམ་པ་ཚོ་ཅིག་ཕེབས་གནང་པ་ཡིན་ན། དང་པོ་འདི་ཅིག་གཟིགས་ན་གནས་སྟངས་ཅིག་མཁྱེན་འགྲོ་གི་རེད་བ། རྣམ་པ་ཚོས་ཀྱིས་ཐུགས་སྣང་གནང་གི་ཡིན་པ་ཡིན་ན། ད་ལན་གྱི་རྩོམ་ཡིག་དེ་ཟམ་གདོང་རིན་པོ་ཆེ་གི་དྲ་རྒྱ་གི་ནང་ལོགས་ལ་གཟིགས་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། གཙོ་ཆེ་ཤོས་དེ་རྩོམ་ཡིག་དེ་སྒྲོམ་གཞི་ག་འདྲ་ཅིག་སྒང་ལ་ཡ་བྲིས་ཡོད་པ་ཅིག་གི་གནད་དོན་གྱི་ཐོག་ལ། ཚིགས་བཅད་བཞི་ཅིག་དང་པོ་རྣམ་པ་ཚོ་ལ་ཡ་ཕར་ཅིག་སྤྱན་འབུལ་ཞུ་གི་ཡིན། ཚིགས་བཅད་དེ་རྣམ་པ་ཚོ་ལ་ཡ་ལྗགས་ཀློག་ཅིག་ཞུས་པ་ཡིན་ན། བླ་མར་བཀུར་ཞིང་ལྔ་སྡེ་བཟང་པ། མངོན་པར་བསྟོད་པའི་རྒྱུ་མ་ཡིན། མོས་པ་ཆེ་ཞིང་ཕྱོགས་ཞེན་བཟུང་བ། ཤིན་ཏུ་བསྔགས་པའི་རྐྱེན་མ་ཡིན། དོན་གྱི་དངོས་པོ་གཏན་ཚིགས་བྱེད་པ། ཡོངས་སུ་གུས་པའི་རྒྱུ་ཡིན་ན། གཟུ་བོར་གནས་ཤིང་ཤེས་རབ་ཅན་རྣམས། སྤྲོས་པ་འདི་ལ་ཅིས་མི་ཉན་ཟེར་ནས། དེ་བྱས་ནས་ད་ང་རིན་པོ་ཆེ་ལ་ཡ་གུས་བཀུར་ཆེན་པོ་ཡོད་མཁན་ཞིག་ཡིན་ཟེར་ཡ་དེ་གི་གནད་དོན་དེ་རྣམ་པ་ཚོ་གིས་མཁྱེན་ཐུབ་ཡ་ཅིག་རེད། དེ་ཡིན་ཙང་ད་ད་ལྟ་ངས་རིན་པོ་ཆེ་རང་ཉིད་ཀྱི་བཀའ་ད་ག་རང་ལ་གཞི་བཞག་བྱས་ནས། རིན་པོ་ཆེ་ལ་གུས་ཞབས་ཡོད་པ་དང་གུས་བཀུར་ཡོད་པ་དེ་མ་དོར་བའི་ཐོག་ནས། དེ་ནས་རིན་པོ་ཆེ་ལ་ཡ་ཐད་ཀ་ཐད་ཀར་སོ་སོ་གི་རྨོངས་འཆར་ལྟ་བུའི་ཐོག་ལ་སྐད་ཆ་གསལ་པོ་ཅིག་ཁ་ཐུག་ཁོ་རང་ལ་ཞུ་ཡ་ཡིན་ཟེར་བྱས་ནས་དེ་གཅིག་བྱས། 2008ལོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་གི་ལས་འགུལ་དེ་གི་གཞི་འཛིན་ས་དེ་འདུལ་བའི་གི་གཞུང་ལུགས་བྱས་པ་རེད། ད་ལན་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་ས་གི་གཞི་བྱེད་ས་དེ་རིན་པོ་ཆེ་གི་ལུང་འདྲེན་གནང་ཡ་དེ། དམ་ཉམས་དགྲ་དང་ཟས་དང་འདྲེས་པ་དང་། དེ་ལ་སོགས་པ་འདུག་སེ་མར་སྐྱོར་གནང་འདུག་ག་ལ། གང་ལྟར་ལུང་འདྲེན་ཞུ་ཡ་དེ། སྲུང་མ་ཆོས་སྲུང་དང་། གསོལ་མཆོད་དང་འབྲེལ་བ་ཡོད་པའི་གི་ཡིག་ཆ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལན་གྱི་ལས་འགུལ་སྤེལ་ཡ་གི་རྒྱབ་ལྗོངས་ཀྱི་ཡིག་ཆ་དེ་ག་འདྲ་ཆགས་འདུག་སྔས་མ་ཡིག་ཆ་དེ་ག་རེ་ཆགས་འདུག་དེ་གཉིས་ཆ་ལོ། སྤྱི་ཚོགས་ཀྱི་ལམ་སྟོན་ཅིག་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་བོད་པ་ལ་སྲུང་མ་འདྲ་མི་འདྲ་མང་པོ་ཡོད་རེད། སྲུང་མའི་གི་བསྐང་གསོལ་ཡོད་རེད། གསེར་སྐྱེམས་ཡོད་རེད། འཕྲིན་བཅོལ་ཡོད་རེད། ཕྱག་དཔེ་དེ་ཚོ་ད་འཇིག་རྟེན་སྤྱི་ཚོགས་ཀྱི་ལམ་སྟོན་ཅིག་དེ་ཆགས་ཀྱི་ཡོད་མ་རེད་ཟེར་ནས། དམ་ཆོས་འདོན་ཡ་ཡང་ཆགས་ཀྱི་ཡོད་མ་རེད། ད་ལྟའི་གི་རིན་པོ་ཆེ་གི་ལུང་འདྲེན་བྱེད་ཡ་དེ་ཚོ་འཇིག་རྟེན་གྱི་སྤྱི་ཚོགས་ལ་ལམ་སྟོན་བྱེད་ཡ་གི་ཕན་ཐོགས་ངེས་ཆགས་ཀྱི་ཡོད་མ་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། ད་ངས་སྐད་ཆ་བསྡོམས་ཏེ། ད་གལ་སྲིད་ཆགས་ཀྱི་ཡོད་པ་ཡིན་ན། དཔེར་ན་དཔལ་ལྡན་ལྷ་མོ་གི་བསྐང་བཤགས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན། དམ་ཉམས་སྡིག་ཅན་དགྲ་བགེགས་དེ་དག་ལ། དབང་བསྐུར་བྱམས་ཀྱིས་བསྐྱངས་པ་མཐོལ་ལོ་བཤགས་ཟེར་གྱི་ཡོད་རེད། དེ་གཅིག་བྱས། དེའི་གི་ནང་དོན་དེ་ཕ་རོལ་པོ་གི་དམ་ཉམས་ཡིན་ན་འདྲ། སྡིག་པ་ཅན་ཡིན་ན་འདྲ། དེ་ཚོ་ལ་བྱམས་པོ་བྱེད་ཡ་ཅིག་ཡོད་རེད་བ། ཁོ་ལ་བྱམས་སྐྱོང་བྱེད་ཡ་ཅིག་ཡོད་རེད་བ། དེ་ངས་ནོར་བཞག་ཁོ་ལ་བྱམས་སྐྱོང་བྱེད་ཡ་དེ་ནོར་བཞག་ཟེར་ནས་དེའི་གི་བཤགས་པ་ཕུལ་ཡོད་རེད། ད་ནང་དོན་དེ། ད་དེ་ནི་མགོན་པོ་གི་བསྐང་བཤགས་ཀྱི་ནང་ལོགས་ལ། དྲག་པོའི་ལས་ཀྱིས་ཚར་གཅད་མི་བགྱིད་པར། གསང་བ་བསྒྲགས་ཤིང་བྱམས་ཀྱིས་མཐོལ་ལོ་བཤགས་ཟེར་ནས། བྱས་ཙང་ཕ་རོལ་པོ་ལ་བྱམས་པོ་བྱེད་ཡ་དེ་མ་འགྲིག་པ་བྱུང་བ་རེད། བཤགས་པ་བྱེད་ཀྱི་ཡིན་ཟེར་ནས་དེ་གསུངས་སོང་བ། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དེ་ཚོའི་རིགས་ལ་བྱམས་པོ་བྱེད་ཡ་དེ་ནོར་འཁྲུལ་རེད། ནོར་འཁྲུལ་བྱས་ནས་ངས་བཤགས་པ་བྱེད་ཀྱི་ཡིན་དེ་ཟེར་སོང་བ། ད་ཟམ་གདོང་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་ནི་མ་བཏང་བ་བྱེད་དགོས་རེད། དེ་ནས་དེ་གི་ཐོག་ནས་གདོང་ལེན་བྱེད་དགོས་རེད། དེ་ལམ་སྟོན་ཕེབས་ཀྱི་ཡོད་རེད་བ། ད་སྡོམ་རྒྱག་འོང་དུས་སྒང་ལ་ སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱམས་པོ་བྱེད་ཡ་ཡོད་མ་རེད་ཟེར་ཡ་གཅིག་ཆགས་འགྲོ་གི་རེད། ག་རེ་ཟེར་ན། རིན་པོ་ཆེ་གིས་བཀའ་དེ་གནང་བ་རེད། ཚུར་ཕྱོགས་ལ། སྲུང་མའི་གི་བསྐང་བཤགས་དེ་ཚོ་ནང་ལོགས་ལ་བྱམས་པོ་བྱེད་ཡ་དེ་འགྲིག་གི་མི་འདུག་ཟེར་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས། ད་རིན་པོ་ཆེ་གི་བཀའ་སློབ། ད་དེ་རིང་ངས་ཉན་པ་དེ། དཔེར་ན། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་པ་དེ་གལ་ཆེན་པོ་འདུག་གསུང་ཡ་དེ་མན་ཆད་ལ། ངས་གྲངས་ཀ་བརྒྱབ་དུས་སྒང་ལ། བྱམས་བརྩེ་བྱམས་བརྩེ་ཟེར་ནས་རིན་པོ་ཆེ་གིས་ཕལ་ཆེར་བདུན་ངས་གོ་སོང་རེད་བ། དེ་བྱེད་དུས་བྱམས་བརྩེ་ཟེར་དུས་བྱམས་པ་དང་བརྩེ་བ་གཉིས་ཆ་ལོ། མཉམ་དུ་མཉམ་དུ་ག་དུས་ཡིན་ན་འགྲོ་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས། བྱམས་པོ་བྱེད་ན། སྙིང་རྗེ་བྱེད་ན། འགྲིག་ན་འགྲིག་མཉམ་མ་འགྲིག་ན་མ་འགྲིག་མཉམ་ཆགས་བསྡད་ཡོད་རེད། ད་ནང་པའི་གཞུང་ལུགས་འགྲོ་སྟངས་བྱེད་ན། སྡོམ་རྒྱག་མོ་དེ་སྒང་ལ་དཔེར་ན་ཐེག་ཆེན་པའི་ཆོས་ནང་ལོགས་ལ་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་གཉིས་ཆ་ལོ་ཡང་གཅིག་བཀྱགས་ནས་གཅིག་འགྲིག་དང་གཅིག་མི་འགྲིག་གི་སྐད་ཆ་དེ་བཤད་ས་ཡོད་མ་རེད་བ། ད་ད་ལྟ་ཟམ་གདོང་རིན་པོ་ཆེའི་བཀའ་སློབ་ནང་བཞིན་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་སྙིང་རྗེ་སྒོམ་དགོས་ཀྱི་ཡོད་པ། སྙིང་རྗེ་བྱེད་དགོས་ཀྱི་ཡོད་པ་ཅིག་བསྟན། ཚུར་ཕྱོགས་ལ། སྲུང་མའི་གི་བསྐང་གསོ་དེ་ཚོ་ནང་ལོགས་ལ་བྱམས་པ་བྱེད་དགོས་ཀྱི་མེད་པ། བྱམས་པ་བྱས་ན་འགྲིག་གི་མེད་པ་བསྟན་ཡོང་དུས་ད་དེ་གཉིས་ཐོ་ཐུག་གི་མི་འདུག་བ། ཐུག་གི་འདུག་དང་མི་འདུག་རྣམ་པ་ཚོ་གཟིགས་གནང་དང་། རེད་བ། སྤྱིར་བཏང་གཞུང་ཆེན་མོའི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་ཟེར་མཁན་འདི་འཛིན་སྟངས་ཀྱི་ཆ་ནས། བྱམས་པ་ལྟ་བུ་ཡིན་པ་ཡིན་ན་བདེ་བ་དང་འཕྲད་འདོད་ཀྱི། བདེ་བ་ཅིག་ལྡན་རོགས་བྱེད་ན་བསམ་བསམ་གྱི་བསམ་བློ་དེ་ཡིན་དུས་སྒྲུབ་ཕྱོགས་ཀྱི་བསམ་བློ། སྙིང་རྗེ་དེ་སྡུག་བསྔལ་དང་བྲལ་རོགས་བྱེད་ན་བསམ་བསམ་གྱི་བསམ་བློ་ཡིན་དུས་སྒང་ལ་དགག་ཕྱོགས་ཀྱི་བསམ་བློ་བྱས་ནས། འཛིན་སྟངས་འདི་ཕྲན་བུ་མ་འདྲ་བ་རེད་མ་གཏོགས་ག་དུས་ཡིན་པ་ཡིན་ན་ཡང་བྱམས་བརྩེ་བྱམས་བརྩེ་བྱམས་བརྩེ་ཟེར་དུས་བྱམས་པ་དང་བརྩེ་བ་གཉིས་ཆ་ལོ་མཉམ་དུ་འགྲོ་གི་ཡོད་རེད། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་གཉིས་ཆ་ལོ་མཉམ་དུ་འགྲོ་གི་ཡོད་རེད། བྱས་ཙང་དེའི་ཐོག་ནས་འགལ་ཟླ་གཅིག་ཆགས་སོང་བ། ད་འགལ་ཟླ་ཆགས་ཀྱི་ཆགས་ཀྱི་ལ་མི་མང་ལ་ལམ་སྟོན་ག་འདྲ་བྱེད་དགོས་རེད། ད་འདི་དང་འབྲེལ་ནས་སྐད་ཆ་ཐུང་ཐུང་གཅིག་གིས་བཤད་པ་ཡིན་ན། སྙིང་རྗེ་ཚད་མེད་ཡིན་ན་འདྲ། བྱམས་པ་ཚད་མེད་ཡིན་ན་འདྲ། ད་ཚད་མེད་མ་ཡིན་པ་བྱས་ནས་སྙིང་རྗེ་ཙམ་ཡིན་ན་འདྲ། བྱམས་པ་ཙམ་ཡིན་ན་འདྲ། ཕ་རོལ་པོ་ལ་བྱམས་པ་སྒོམ་ཡོང་དུས་སྒང་ལ་དེའི་སྒོམ་ས་གི་ནང་ལོགས་ལ་མི་ལ་དབྱེ་བ་ཕྱེ་ནས་ཁ་ཅིག་ལ་བྱམས་པོ་བྱེད་ཡ་དང་ཁ་ཅིག་ལ་བྱམས་པོ་མ་བྱེད་ཡ། ད་ད་ལྟ་སྐད་ཆ་སྲུང་མའི་གི་བསྐང་གསོ་ལུང་འདྲེན་བྱས་དེ་ན་དེ་ཡོང་གི་ཡོད་རེད་བ། དེ་བྱེད་ཡ་ཡོད་མ་རེད་ཟེར་གྱི་ནས་བཤད་ཀྱི་ཡོད་རེད། སྙིང་རྗེ་དེ་དེ་བཞིན། སྙིང་རྗེ་ལ་དབྱེ་བ་ཕྱེ་ནས་གང་ཟག་ཁ་ཤས་ལ་སྙིང་རྗེ་བྱེད་དགོས་ཡ། གང་ཟག་ཁ་ཤས་ལ་སྙིང་རྗེ་བྱེད་མ་དགོས་ཡ་དེ་བཤད་ཀྱི་ཡོད་མ་རེད། གལ་སྲིད་གང་ཟག་ཁ་ཤས་ལ་སྙིང་རྗེ་སྒོམ། ཁ་ཤས་ལ་སྙིང་རྗེ་མ་སྒོམ། ཁ་ཤས་ལ་བྱམས་པ་བྱེད། ཁ་ཤས་ལ་བྱམས་པ་མ་བྱེད་པ་ཡིན་ན་བྱམས་པ་ཚད་མེད་ཟེར་མཁན་འདི་ནང་ལོགས་ལ། འདི་ནང་ལོགས་ནས་ད་དེ་ནས་ཕྱི་རོལ་དུ་འགྲོ་གི་ཡོད་རེད། དེ་བྱེད་དུས་ཐེག་ཆེན་གྱི་ཆོས་ཆགས་ཀྱི་ཡོད་མ་རེད། ད་བྱམས་པ་ཚད་མེད་ག་འདྲས་སེ་བྱས་ནས་མེད་པ་ཆགས་ཀྱི་ཡོད་རེད། སྙིང་རྗེ་ཚད་མེད་ག་འདྲས་སེ་བྱས་ནས་མེད་པ་ཆགས་ཀྱི་ཡོད་རེད་ཅེས་གསུངས་པ་ཡིན་ན། དཔེར་ན། ཡན་ལག་གཅིག་མེད་པ་ཆགས་པ་ཡིན་ན་ཡན་ལག་དེ་ཚོགས་པའི་གི་ཚོགས་པ་དེ་མེད་པ་ཆགས་འགྲོ་གི་རེད། རིགས་པ་དེ་ཡོང་གི་ཡོད་རེད། གང་ཟག་ཁ་ཤས་ལ་བྱམས་པ་དང་སྙིང་རྗེ་མ་སྒོམ་པ་བྱས་ནས་གང་ཟག་ཁ་ཤས་ཟུར་དུ་ཁ་བྲལ་ཡ་བྲལ་བཏང་པ་ཡིན་ན། གང་ཟག་རེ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 ་ཡང་འཛོམས་བྱས་ནས་གང་ཟག་མང་པོ་ཆགས་པ་རེད་བ། གི་དེ་ཡ་གྱལ་དེ་གི་དེ་དོར་བ་ཡིན་ན་སྤྱི་དེ་དོར་འགྲོ་གི་ཡོད་ཙང་། གང་ཟག་རེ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 ་ལ་བྱམས་པ་བཏང་བ་དང་སྙིང་རྗེ་བློས་བཏང་བ་ལ་སོགས་པ་བྱས་པ་ཡིན་ན་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་གཉིས་ཆ་ཡོང་ཡ་ཡོད་མ་རེད། ད་ཡིག་ཆ་འདིའི་ནང་ལོགས་ལ་སེམས་ཅན་ཐམས་ཅད་ལ་བྱམས་པ་སྤོང་བ་ཡང་ཡིན་པ་དེ་ཡང་ནི། བྱམས་པ་ག་འདྲས་སྤོང་དགོས་རེད་ཟེར་ན། ཡ་གྱལ་ཁེགས་ན་ཚོགས་པ་ཞིག་གསུངས་པ་ལྟར། ཡ་གྱལ་དེ་མེད་པ་ཡིན་ན་ཚོགས་པ་ཡོད་མ་རེད་བ། སེམས་ཅན་བྱེ་བྲག་པ་གཅིག་ལ་བྱམས་པ་སྤོང་བ་ཡིན་ན། སེམས་ཅན་ཐམས་ཅད་ལ་བྱམས་པ་སྤོང་བ་ཆགས་འགྲོ་གི་རེད། བྱས་ཙང་མི་ཁ་ཤས་ལ་བྱམས་པོ་བྱེད། མི་ཁ་ཤས་ལ་བྱམས་པོ་མ་བྱེད་ཡ། མི་ཁ་ཤས་ལ་སྙིང་རྗེ་བྱེད། མི་ཁ་ཤས་ལ་སྙིང་རྗེ་མ་བྱེད་པ་དེ་གིས་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་དེ་སྤངས་འགྲོ་གི་ཡོད་རེད། མེད་པ་བཟོ་གི་ཡོད་རེད། དེ་འགྲིག་གི་ཡོད་མ་རེད། ད་འདི་ལམ་སྟོན་ཕེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་པའི་ཆ་ནས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་ལ་ཡག་པོ་བྱེད་ཡ། རིགས་གཅིག་བདག་པོ་རྒྱག་ཡ། རིགས་གཅིག་ཕར་ཁ་བྲལ་ཡ། དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ད་སྤྱི་ཚོགས་ལ་ལམ་སྟོན་བྱེད་ཡག་གི་གཞུང་དེ་ཚོ་གསོལ་མཆོད་བྱེད་ཡག་གི་བསྐང་གསོལ་དང་གསེར་སྐྱེམས་ལ་སོགས་པ་འདི་གི་ཕྱག་དཔེ་དེ་ཚོ་གི་འགྲིག་གི་མ་རེད་ཟེར་ཡ་སྐད་ཆ་དེ་རེད། དེ་དང་འབྲེལ་ནས་དཔེར་ན་ཉམས་ལེན་གྱི་གཞུང་ལྟ་བུ་ཅིག་ཕར་ཕྱིན་པ་ཡིན་ན། ཚང་མས་ཀྱི་ཉམས་ལེན་བྱེད་བསྡད་ཡག་གི་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལོགས་ལ། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་ཟེར་ཡ་ཅིག་ཡོད་རེད། ད་འགྲོ་བ་ལ་བྱམས་པ་སྤོང་བ་དེ་འགྲིག་གི་མི་འདུག་ཟེར་གྱི་ནས། དེ་སྒང་ལ་ཞུས་ཚར་སོང་། དེ་ཡང་བསྐྱར་ཞུ་མ་དགོས་པ་བྱས། ད་དེའི་ནང་ལོགས་ལ། བསླབ་བྱར་ཁྱད་གསོད་བྱེད་ཟེར་གྱི་འདུག་པ། བླ་མའི་གི་བསླབ་བྱ་ལ་ཁྱད་གསོད་བྱེད་པ། ད་ལྟ་སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེ་གི། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ལ་ཁྱད་གསོད་བྱེད་པ། ད་འདི་དང་འབྲེལ་བ་ཆགས་ཡོང་དུས་སྒང་ལ་རྣམ་པ་ཚོ་སྔོན་ལ་བརྙན་ཐུང་ཅིག་གཟིགས་རོགས་གནང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་སྣ་ཚོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག། མཐའ་གཅིག་ཏུ་བརྩེ་བ་བྱེད་ཡ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག། བྱས་ཙང་ཀ། ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་ཙམ་བྱས་པ་རེད། ད་ཨ་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས། དེ་ཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག། ད་དེ་རེད། 2008་ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་ལ་སོགས་པའི་གི་ཟང་ངེ་ཟིང་གི་ལས་འགུལ་མང་པོ་ཅིག་སྤེལ་ནས་སྤྱི་ཚོགས་ལ་དཀའ་ངལ་རབ་དང་རིམ་པ་ཅིག་མར་འཕྲད་ནས་ཡོང་བ་རེད་བ། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་གིས་2020་ནང་ལ་སླེབས་ཡོང་དུས་སྒང་ལ་སྒང་གི་བཀའ་སློབ་དེ་ཕེབས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་ནོར་བཞག་ཟེར་བྱས་ནས་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་ཕལ་ཆེར་ནོར་བཞག་ཟེར་ནས་དེ་འདྲའི་གི་བཀའ་སློབ་དང་བསླབ་བྱ་དེ་ཕེབས་ཡོང་དུས། དེ་གི་བསླབ་བྱ་དེ་སུས་བདག་པོ་རྒྱག་གི་ཡོད་རེད། དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་སོང་། ངས་བལྟས་བསྡད་པ་ཡིན། ཉན་བསྡད་པ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོགས་སྡེ་སུ་དང་སུ་འདྲ་ཅིག་གིས་བདག་པོ་བརྒྱབ་སོང་། གསར་འགྱུར་བརྒྱུད་ལམ་ཁག་ག་འདྲ་ཅིག་གིས་བདག་པོ་བརྒྱབ་སོང་། ད་ལྟ་དངོས་སུ་བཀའ་སློབ་གནང་མཁན་ཟམ་གདོང་རིན་པོ་ཆེ་ཁོང་རང་ཉིད་ཡིན་པ་ཡིན་ན་ཡང་དེའི་ཐོག་ལ་བདག་པོ་བརྒྱབ་པའི་ཕྱག་ལས་ག་རེ་གནང་ཡོད་རེད། སྐབས་སུ་བབ་པ་དགའ་ལྡན་ཕོ་བྲང་གི་སྤྱི་ཁྱབ་ཡིན་པའི་ཆ་ནས་དེའི་ཐོག་ལ་ཕྱག་ལས་ག་རེ་གནང་ཡོད་རེད། དེ་བདག་པོ་བརྒྱབ་ཡོད་རེད་ཡོད་མ་རེད། བདག་པོ་མ་བརྒྱབ་ན་བླ་མའི་བསླབ་བྱ་ལ་ཁྱད་གསོད་བྱེད་པ། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱེད་ཟེར་དེ་འདྲའི་གི་ཉམས་ལེན་ཚུན་ཆད་ནི་ད་ལྟ་ཅིག་བསྡད་ཀྱི་ཡོད་རེད་ཡོད་མ་རེད། ད་རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་ཡ་ཅིག་རེད། དེ་གཅིག་པོ་གས་མ་རེད། དཔེར་ན། ཆབ་སྲིད་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་པ་ཡིན་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན། བཀའ་བློན་ཁྲི་ཟུར་ཅིག་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་ཞིག་རེད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཐུགས་འགན་ཆེན་པོ་བཞེས་མྱོང་མཁན་ཅིག་རེད། དབུ་མའི་ལམ་གྱི་ཐོག་ལ་མཁྱེན་རྒྱ་ཡངས་པོ་ཡོད་པ་དང་། འགྲེལ་བཤད་ཆེན་པོ་གནང་ཐུབ་མཁན་ཅིག་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡོད་མཁན་ཅིག་ལ་ངོས་འཛིན་ཞུས་བསྡད་པ་ཡིན། ད་རྒྱལ་བ་རིན་པོ་ཆེ་གིས་རྡ་རམ་ས་ལ་ཡ། གནད་ཡོད་ཀྱི་མི་དེ་ཚོ་འཛོམས་ས་ལ་བཀའ་མོལ་གལ་ཆེན་པོ་དེ་འདྲ་གནང་བྱས་ནས། དེ་ཚོ་ཡིག་ཐོག་ལ་ཕབ་ནས་ཡིག་ཆ་དེ་ཚོ་གསང་བ་ཡོད་རེད་དེ། ཡིན་ནའི་ཕྱི་ལོགས་ལ་ཤོར་བ་རེད་ཟེར་ཡག་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ག་རེ་བྲིས་ཡོད་རེད། ད་དེ་ལ་རྒྱལ་བ་རིན་པོ་ཆེ་གསུང་ཚན་པ་གཉིས་འདུག་བ། དང་པོ་དེ། ད་ལྟ་རྒྱ་ནག་གིས་ཁ་ཡ་མ་བྱས་སྟབས། དངོས་གནས་དབུ་མའི་ལམ་གྱི་གྲུབ་འབྲས་མ་ཐོན་པ་འདྲ་པོ་རེད། དེ་གཅིག་གསུངས་འདུག་བ། དེ་གི་གཤམ་ལ། ང་སྔོན་ལ་རྒྱ་ནག་ལ་གཅིག་འགྲོ་ཐུབ་ན། དེ་གིས་དབུ་མའི་ལམ་ལ་གྲུབ་འབྲས་མི་འདུག་ཟེར་ཡ་དེ་མེད་པ་ཆགས་ཀྱི་རེད། དེ་མིན་ན་ཟེར། དེ་མིན། དངོས་གནས་ཁོང་ཚོས་དབུ་མའི་ལམ་ལ་གྲུབ་འབྲས་མི་འདུག་ཟེར་བ་དེ་བདེན་པ་ཆགས་སྲིད་ཟེར་ནས་གསུངས་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་གྲུབ་འབྲས་ཡོད་ཟེར་བསྡད་མཁན་ག་ཚོད་དང་ག་ཚོད་ཡོད་རེད། ད་གསུང་འདི་ག་འདྲ་སེ་བྱས་ནས་བདག་པོ་རྒྱབ་ཀྱི་རེད། སུས་བདག་པོ་རྒྱབ་ཀྱི་རེད། གསུང་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་མ་ཐུབ་པ་ཡིན་ན། དབུ་མའི་ལམ་ལ་གྲུབ་འབྲས་མི་འདུག་ཟེར་ཡ་དེ་བདེན་པ་ཆགས་ཀྱི་འདུག་ཟེར། སྐད་ཆ་འདི། ད་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་པ་ཡིན་ན་དེ་གྲུབ་འབྲས་གཅིག་ལ་བརྩིས་དུས་གྲུབ་འབྲས་མི་འདུག་ཟེར་ཡ་དེ་བཤད་ས་རག་གི་མ་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་མ་ཐུབ་པ་ཡིན་ན་གྲུབ་འབྲས་མི་འདུག་ཟེར་ཡ་དེ་བདེན་པ་ཆགས་ཀྱི་རེད། གྲུབ་འབྲས་ཡོད་མ་རེད་གསུང་གི་ཡོད་རེད་པ་ད། དེ་རེད། དེའི་གི་བསླབ་བྱ་དེ་སུས་ཉམས་ལེན་བྱས་ཡོད་རེད། བསླབ་བྱ་ཁྱད་གསོད་བྱས་པ་རེད་བྱས་པ་མ་རེད། བླ་མར་བརྙས་སྨོད་བྱེད་མི་བྱེད་ཧ་མ་གོ་དེ། བསླབ་བྱ་ལ་ཁྱད་གསོད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མཐོང་ཆུང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སྣང་མེད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བསླབ་བྱ་ལ་ཁྱད་གསོད་བྱེད་ཟེར་ཡ་དེ་བླ་མའི་བཀའ་དེ་ལ་སྣང་མེད་བྱེད་པ་དང་མཐོང་ཆུང་བྱེད་པ་དང་། བརྩི་བཀུར་མ་བྱེད་པ་དེ་ཚོ་ལ་གོ་དགོས་ཀྱི་མ་རེད་པས། ད་ཡང་ཁ་ཤས་ཀྱིས་ལབ་མདོག་ཁ་པོ་རེད། ཚིག་འོག་མ་དེ་སྲིད་ཟེར་ཡ་དེ་བེད་སྤྱོད་བཏང་སྲིད་ཀྱི་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ཐམས་ཅད་མཁྱེན་པ་ཡིན་པ་ཅིག་ལ་ཡང་ང་ཚོ་གིས་ངོས་འཛིན་ཞུ་གི་ཡོད་རེད། སྲིད་ཟེར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཁོང་ཕེབས་མ་ཐུབ་པ་ཡིན་ན་དེ་གི་གཞན་པ་ཚང་མ་ལ་གྲུབ་འབྲས་མ་ཡིན་པ་ཅིག་ལ་མཁྱེན་ཡོད་མ་རེད་པས། དེ་མཁྱེན་མེད་པ་ཡིན་ན་དེ་ཟུར་དུ་བཏོན་བྱས་ནས། ཟུར་དུ་ཟུར་འདོན་ཞུས་བྱས་ནས་ཡོང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། བསམ་བློ་བཏང་ན། ད་བསམ་བློ་གང་ཡང་མ་བཏང་བྱས་ནས་ འགྲེལ་བཤད་ག་ཚོད་བརྒྱབ་ན་འགྲེལ་བཤད་འགྲོ་ཡ་མེད་པ་ཞིག་ཡིན་པ་ཡིན་ན་གནས་ཚུལ་ཁ་ཁ་རེད། དེ་བྱེད་དུས་ད་སྐད་ཆ་ཚང་མ་གི་མཐའ་མ་བབས་ས་འདྲ་པོ་དེ་ལ། ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་གི་ལས་འགུལ་སྔ་ཕྱི་གཉིས་སྤེལ་ཡ་དེ་བོད་པ་ནང་ཁུལ་ལ་སྤེལ་བ་རེད། ལས་འགུལ་དེ་རྒྱ་ཆེན་པོ་བྱས་ནས་སྤེལ་ཡོད་རེད། འགྲོ་སོང་ཆེན་པོ་ཕྱིན་ཡོད་རེད། དུས་ཚོད་མང་པོ་བཏང་ཡོད་རེད། སྤྱི་ཚོགས་ལ་བརྡབ་གསིག་མང་པོ་ཕྱིན་ཡོད་རེད། ད་ལས་འགུལ་འདི་ཚོ་སྤེལ་ཡག་གི་རྒྱབ་ལྗོངས་ཀྱི་ཡིག་ཆ་དེ་ཚོ་ག་འདྲ་འདྲ་ཅིག་ཆགས་བསྡད་ཤག་གཞི་འཛིན་ས་ག་འདྲ་འདྲ་ཅིག་ཆགས་བསྡད་ཤག་འདོན་པ་འདོན་ཡག་གི་འཕྲིན་བཅོལ་འདྲ་པོ་དང་གསེར་སྐྱེམས་འདྲ་པོ་དང་། འདིའི་རིགས་དེ་གི་དེ་དཔེར་ན་སྔས་མ་རྡོ་རྗེ་ཤུགས་ལྡན་དང་འབྲེལ་བའི་གནས་ཚུལ་དེ་ཚོ་ཟང་ངེ་ཟིང་ངེ་ཡོང་བ་མང་ཆེ་ཤོས་དེ་གཞི་འཛིན་ས་དེ་རྒྱལ་དབང་ལྔ་པའི་སྐབས་ཀྱི་ད་ཡིག་ཆ་འདོན་པ་དང་འབྲེལ་བའི་ཡིག་ཆ་དེའི་རིགས་དེ་ཚིག་དེ་ཚོ་མར་དྲངས་བྱས་ནས། དཔེར་ན་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཟེར་ཡ་ལ་སོགས་པ་ཚིག་དེ་ཚོ་དྲངས་ཡོང་གི་ཡོད་རེད་བ། ད་དེ་ཚོ་སྤྱི་ཚོགས་ཀྱི་ལམ་སྟོན་གྱི་ཚིག་ཅིག་རེད་འདུག་རེད་མི་འདུག་ཡང་བསྐྱར་དུ་དགོངས་པ་ཟབ་མོ་ཅིག་བཞེས་ཡ་ཞིག་རེད་ཤག་ཟམ་གདོང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་རེད་ཟེར་ལབ་མ་ཟད་ཞེ་དྲག་རེད་ཟེར་གྱི་དེ། ལམ་སྟོན་ཕེབས་ཡོང་དུས་སྒང་ལ། ད་འདི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ལས་འགུལ་དེ་སུས་སྤེལ་གི་རེད། ད་མཐའ་མ་དེ་རེད། སུས་སྤེལ་གི་རེད། སུས་སྤེལ་ཐུབ་གི་རེད། ག་བ་ལ་སྤེལ་གི་རེད། ག་དུས་སྤེལ་གི་རེད། ཟམ་གདོང་རིན་པོ་ཆེ་ཁྱེད་ལ་ཡ། དད་པ་མེད་ན་ཡོད་མདོག་མདོག་གུས་ཞབས་མེད་ན་ཡོད་མདོག་མདོག་བྱས་ནས་རྒྱུག་བསྡད་མཁན་གྱི་རིགས་དེ་གྱིས་དེ་གིས། ད་དངོས་སུ་ལག་པ་འཆང་ནས་ལས་འགུལ་དེ་སྤེལ་གི་འདུག་དང་མི་འདུག་ང་ཚོ་ལྟ་བསྡད་ཀྱི་ཡིན། ད་དེ་ནས་ཟམ་གདོང་རིན་པོ་ཆེ་ལྟ་བུ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བྱས་ནས་སྤྱི་ཡོངས་ཀྱི་མཁྱེན་རྒྱ་ཆེན་པོ་བྱས། དེ་ཚོ་དང་འབྲེལ་བའི་ཐོག་ནས་ཞེ་པོ་ཅིག་ཞུ་དགོས་ཡ་གང་ཡང་ཡོད་མ་རེད་དེ། དེ་དང་འབྲེལ་ཆགས་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ། ཉེ་བའི་ལོ་ཤས་ནང་ལོགས་ལ་འབྱུང་འགྱུར་དུས་ཚོད་ནང་ལོགས་ལ། ད་ཟམ་གདོང་རིན་པོ་ཆེ་གིས་གཡས་ནས་སྐོར་ར་བརྒྱབ། གཡོན་ནས་སྐོར་ར་བརྒྱབ། རྒྱུག་བསྡད་མཁན་གྱི་དར་ནག་ཚོགས་པ་ཁྱོད་རང་ཚོ་གིས་ཟམ་གདོང་རིན་པོ་ཆེ་སྔས་མ་བཀའ་བློན་ཁྲི་པ་སྐབས་གཉིས་གནང་བ་དང་དང་པོ་གནང་པའི་སྐབས་ལ་གཉིས་པ་གནང་པའི་སྐབས་ལ་ཁྱོད་རང་ཚོ་གིས་ཟམ་གདོང་རིན་པོ་ཆེ་མཁས་དབང་ག་རེ་མཁས་དབང་མཁས་དབང་ཡིན་པའི་གི་ལག་ཁྱེར་ག་བ་ཡོད་ཟེར་གྱི་ནི་བཤད་བསྡད་མཁན་གྱི་དར་ནག་ཚོགས་པ་ཁྱོད་རང་ཚོ་གི་ཀུན་སློང་དང་ཁྱོད་རང་ཚོ་གི་བྱེད་སྟངས་དང་། ཁྱོད་རང་ཚོ་ཟམ་གདོང་རིན་པོ་ཆེ་ཡར་གདན་འདྲེན་ཞུས། མར་གདན་འདྲེན་ཞུས། ཕར་གདན་འདྲེན་ཞུས། ཚུར་གདན་འདྲེན་ཞུས། གུས་བཀུར་མེད་ན་ཡོད་མདོག་མདོག་མཆོད་པ་བྱེད་ཀྱི་མེད་ན་བྱེད་ཀྱི་ཡོད་མདོག་མདོག་བརྟན་བཞུགས་ཕུལ་གྱི་མེད་ན་ཡོད་མདོག་མདོག་སེམས་གཏིང་ག་རེ་ཡིན་པ་ང་ཚོ་ཚང་མ་ལོ་མང་པོ་མཉམ་དུ་གཤིབ་ཚར་ཧ་གོ་གི་རེད། དེ་བྱེད་དུས་སྒང་ལ་ཡ་སོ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 ་གི་བསམ་བློ་ཅིག་བཏང་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡང་དར་ནག་ཚོགས་པ་ཁྱོད་རང་ཚོ་གིས། ཁྱེད་རང་ཚོ་དགེ་ལུགས་པའི་ཆོས་བརྒྱུད་གཅིག་པ་རེད། ཁྱེད་རང་ཚོ་ཁམས་པ་གཅིག་པ་རེད། ཁམས་པ་ནང་ཁུལ་རྒྱབ་འདྲེ་རྒྱབ་གི་འདུག་བ་ཟེར་བྱས་ནས་ཁྱེད་རང་ཚོ་བཤད་སྙིང་བྲོ་གི་ཡོད་རེད། རེད་བ། བཤད་མ་ཤེས་གང་ཡོད་མ་རེད། ངས་འདི་ལ་ཞུ་བསྡད་ཡ་དེ་ཟམ་གདོང་རིན་པོ་ཆེ་ལ་ཡ་རྒྱབ་འདྲེ་རྒྱབ་ནས་ཞུ་བསྡད་པ་འདྲ་པོ་དང་། མཚན་སྨད་ཞུ་བསྡད་ཡ་འདྲ་པོ་དང་སྐུར་འདེབས་ཞུ་བསྡད་ཡ་གནད་དོན་གང་ཆགས་ཀྱི་ཡོད་མ་རེད། རེད་དེ་ཡིན་ན་ཡང་ཁྱེད་རང་ཚོ་གིས་ག་རེ་བཤད་ཡ་དང་ག་རེ་ལབ་ཡ་དེ་ལ། ཡིད་ཆེས་ཆ་འཇོག་སྤུ་ཙམ་ཡང་བྱེད་ཀྱི་མ་རེད། དེ་ཁྱེད་རང་ཚོ་ཧ་གོ་བ་བྱེད་དགོས་རེད། འོ་དེ་གཅིག་བཤད་ནས་མཐའ་མ་དེ་ལ་ད་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཨང་256པའི་ནང་ལོགས་ལ་ད་ལྟའི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་དེ་དང་འབྲེལ་ཆགས་ཀྱི་སྐད་ཆ་ཁ་ཤས་རིམ་པས་བྱས་ནས་ཡོང་དགོས་པ་ཆགས་ཀྱི་འདུག་དེ་ཡིན་དུས་དེའི་གི་ལས་རིམ་དེ་ད་ག་དུས་སྤེལ་གྱི་ཡིན་མིན་དུས་ཚོད་ཏན་ཏན་མེད། དེ་སྤེལ་བའི་སྐབས་ལ་རྣམ་པ་ཚོ་གིས་ཐུགས་སྣང་གནང་རོགས་གནང་ཟེར་བྱས་བྱས། ད་དེ་རིང་གི་སྐད་ཆ་དེ་དེ་འདྲས་ཅིག་ལ་ཡ་མཚམས་བཞག་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།